ད་རྒྱལ་པོ་སྲོང་བཙན་སྒམ་པོའི་ད་ཞང་ཞུང་གི་བར་སྐབས་རེད། ད་དེའི་སྐོར་ད་དེ་ཐུག་ཏོ། ཞང་ཞུང་བདག་མཛད་དུ་བཙན་མོ་སད་མ་ཀར་ལུག་མི་100་ལ་ཆབ་སྲིད་ལ་གཤེགས་སོ། བཙན་མོ་ནི་ལུག་མི་100འི་བསོད་ནམས་དང་བུ་སྲིད་མི་མཛད་ཅིང་ལོགས་ཤིག་ན་བཞུགས་པར་བཙན་པོ་གྲལ་གྱིས་སྙན་དུ་གསན་ཏེ། ད་ཆི་ཟིག་རེད་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོའི་སྲིང་མོ་སད་མ་ཀར་ཟེར་འདུག་རྒྱུ་དེ། ཞང་ཞུང་གི་རྒྱལ་པོ་ལུག་མི་100་ད་དེའི་ཁ་བ་སོང་ནི་རེད། དེའི་ཁབ་ཏུ་བཙུན་མོ་སོང་ནི་རེད། བཙུན་མོ་སོང་ན་ཡང་ད་དེའི་གི་རྒྱལ་པོ་དེ་ད་ཆི་ཟིག་དགོས་ནི་རེད། བཙན་པོ་སྲོང་བཙན་སྒམ་པོའི་སྐུ་སྲིང་དེ་གཉིས་ཀ་ད་བཟའ་ཚང་འཆམ་པོ་མ་འོང་། ད་དེ་ཆི་ཟིག་དགོས་ནི་རེད་གོ། བཙན་མོ་སད་མ་ཀར་ཡང་ལུག་མི་100འི་བསོད་ནམས་དང་བུ་སྲིད་མི་མཛད་པ། ད་དེའི་ཁྱིམ་གི་བྱ་བ་ད་གང་ལྟར་དེའི་ཁྱིམ་ཐབ་ཡག་པ་ཡིན་མིན་ཡ་རྣམ་པ་ཀུན་ཏུ་ད་ཅིག་འཆམ་པོ་མེད་པའི་གནས་ཚུལ་དུ་རྒྱལ་པོ་སྲོང་བཙན་སྒམ་པོས་རིམ་པས་རིམ་པས་གོ་འོང་ནི་རེད་ཟེར་ནི་རེད། དེ་ནས་ད་རྒྱལ་པོ་སྲོང་བཙན་སྒམ་པོས་ད་དེ་ཡིན་ནི་ད་འདི་གཉིས་འཆམ་པོ་མ་འོང་ཙི་གི་རྒྱལ་ཁབ་གཉིས་ཀྱི་བར་གྱི་ཆབ་སྲིད་ཀྱི་དཀྲུག་རྐྱེན་ན་ལོག་གི་ཟེར་དེ་ནི་ད་ཕོ་ཉ་ཟིག་བཏང་ནི་རེད། སྦུག་ལྕམ་བཙན་སྨང་ཆུང་ཟེར་གི་འདུག་རྒྱུ་དེ་ཆི་ཟིག་རེད་ཟེར་ན་ཕོ་ཉ་བཏང་ཟིག་ད་གི་ཕོ་ཉ་བཏང་ནི་སོང་ནི་ཕོ་ཉ་གཅིག་སོང་དུས་ན་མཁར་ཁྱུང་ལུང་ན་བཙན་མོ་མ་ཡོད་ཟིག་ཞང་ཞུང་གི་རྒྱལ་པོའི་ཕོ་བྲང་གི་ནང་གཅིག་སོང་དུས་བཙན་མོའམ་ད་དེ་ཞང་ཞུང་གི་རྒྱལ་པོའི་བཙུན་མོ་དེ་བསྡད་མེད་གི་ཟེར། བཙན་མོ་མི་བཞུགས་ཏེ་ཉབ་ཆ་ལ་རོལ་ཞིང་། མཚོ་མ་པང་དུ་གཤེགས་འདུག་ནས་ཟེར། ད་ཞང་ཞུང་ད་དེང་སང་གི་མངའ་རིས་གི་ས་ཆ་ཡིན་དུས་ད་དེ་མཚོ་མ་ཕམ་པ་ཡིན་གྱི་རེད་ར། མཚོ་མ་ཕམ་པའི་མཐའ་རྩེད་མོ་རྩེས་ནི་ད་དེ་སོ་འཁྱམས་ནི་བསྡད་ནི་མོ་ཕོ་བྲང་ནང་བསྡད་མེད་གི་ཟེར། དེ་ནས་སྨང་ཆུང་མ་པང་དུ་སོང་སྟེ་བཙན་མོའི་ཞལ་སྔར་ཕྱག་བགྱིས་ཚེ། བཙན་མོའི་ཞལ་ནས་ཟེར། ད་སོང་ནི་རྒྱལ་པོའི་མདུན་ནས་མངགས་ནས་ཕོ་ཉ་རེད་ར། རྒྱལ་པོའི་མདུན་ནས་མངགས་ནས་ཕོ་ཉ་ཡིན་དུས་ལག་སྐྱེས་ལ་སོགས་པ་ཕུལ་ནི་ད་དེའི་ས་ཆ་དེ་ནས་བཙན་མོ་ཕྱག་འཚལ་ཟིག་ཕྱག་འཚལ་དུས་བཙན་མོའི་ཞལ་ནས། བཙན་པོ་གྲལ་གྱིས་ཐུགས་བདེའམ་མི་བདེ་ཞེས་འདྲི་བ་མཛད་པར་ཐུགས་བདེ་ཞེས་གསོལ་ཏོ། ད་གནའ་གི་འབྲི་ཚུལ་ཡིན་ན་ཟེར། གནའ་གི་བོད་གི་འབྲི་ཚུལ། ད་དེང་སང་བདེ་མོ་སྐྱིད་པོ་ཨེ་རེད། སྐུ་ཁམས་བདེ་མོ་ཨེ་རེད། སྐུ་ཁམས་བཟང་བོ་ཨེ་རེད་ཟེར་རྒྱུའི་དོད་དུ་ཐུགས་བདེའམ་མི་བདེ་ཟེར་ནས་འབྲི་རྒྱུའི་སྲོལ་ཡོད་ཟིག་དེ་གི་ད་བཙན་མོ་ཡང་ཕོ་ཉ་དེ་ལ་བཙན་པོ་གྲལ་ཟེར་ནོ་ད་མྱིང་བོ་གི་དོན་དག་ར། ད་ཁོའི་ཕུ་བོ་ཡིན་ན་ནུ་བོ་ཡིན་ན་གང་ལྟར་དེས་རྒྱལ་པོ་སྲོང་བཙན་སྒམ་པོ་ཐུགས་བདེའམ་མི་བདེ་ཞེས་དྲི་བར་མཛད་པར་ཐུགས་བདེ་ཞེས་གསོལ་ཏོ། དེའི་འཕྲོ་སྨང་ཆུང་གློ་བ་བདེའམ་མི་བདེ་ཞེས་སྨྲས་ཏེ་གློ་བ་བདེ་ཞེས་གསོལ་ཏོ། ད་ལྟ་ཡང་ཁམས་བདེ་མི་བདེ་གི་དོན་ཡིན་གྱི་རེད་ར། དེར་བཙན་མོས་སྨང་ཆུང་བཙན་པོ་གྲལ་གྱི་ཞལ་སྔ་ནས་དང་འདྲ་བར་མགྲོན་གྱི་ཕྱག་ལན་ལོངས་ཤིག་ཅེས། ད་ཧ་ར་ཕྱག་འཚལ་ཟིག་ཕོ་ཉས་བཙན་མོ། ཕོ་ཉ་བཙན་མོ་ཕྱག་འཚལ་དུས་ན་བཙན་མོ་ཡང་ཕྱིར་ར་ད་ཁྱོད་ཁོང་གི་མྱིང་བོ་མངགས་ནི་རེད། དེའི་ཟིག་གི་རྒྱལ་པོའི་སྐུ་ཚབ་རེད་ར། རྒྱལ་པོའི་སྐུ་ཚབ་ཡིན་ན་ཁོས་ཁྱོད་ཕྱིར་ར་ཕྱག་ལན་འབུལ་རྒྱུ་ཡིན། ད་གི་ཕྱག་ལན་ལོངས་ཤིག་ཟེར་ན། གནའ་གི་བོད་གི་ཆི་ཟེར་ན་གུས་ཞབས་ཀྱི་ད་རིག་གནས་ཀྱི་སྣང་ཚུལ་ཁྱད་པར་ཅན་ཟིག་འདི་ནས་གི་ཅིག་མཐོང་གི་ཡོད་གི། ད་དེ་ཆི་ཟིག་རེད་ཟེར་ན་ཕྱག་འཚལ་ཟེར་གི་འདུག་རྒྱུ་དེ་གི་སྐབས་འདི་དུས་གི་ཕྱག་དེ་དེང་སང་གི་ཅིག་གི་ཕྱག་འཚལ་སྟངས་འདི་ཡིན་མིན་དེ་མི་ཤེས་གི་རེད་ཨ། གལ་ཏེ་འདི་མིན་ན་ཟེར་དགོས་ར། ཡང་ཕྱག་འཚལ་སྟངས་གཞན་ཟིག་ཡིན་གྱི་རེད། གལ་ཏེ་འདི་ཡིན་ན་འདིའི་ཕྱག་འཚལ་དོ་དེ་རྒྱ་གར་ནས་སངས་རྒྱས་ཆོས་ལུགས་བོད་ད་དར་ནས་ཡོང་ནི་དེ་དང་ཆབས་ཅིག་ཏུ་རྒྱ་གར་བའི་གུས་ཞབས་ཀྱི་རིག་གནས་མང་ང་ཟིག་ཟུར་ར་དར་ནོའི་ནང་ནས་རྒྱ་གར་རང་གི་གོམས་གཤིས་རྐྱང་བ་ཟིག་ཕལ་ཆེར་མིན་ནི་ཨེ་ཡིན་ན་ཟེར། ད་གཅིག་བྱས་ན་འདིའི་དུས་ནས་འདིའི་ཕྱག་འཚལ་རྒྱུ་དེའི་རྣམ་པ་དེ་རྒྱ་གར་ནས་བོད་ད་དར་ཚར་ནི་ཡིན་ན། ཡང་ན་བོད་རང་ཉིད་ད་གནའ་བོའི་དུས་ནས་ད་དེ་མོའི་མགྲོན་གལ་ཆེན་ད་དེ་ཐུག་ཙིག་གི་ཧ་ར་ཕྱག་འཚལ་སུ་ར་ཕྱག་འཚལ་རྒྱུ་འདི་གི་གུས་ཞབས་ཀྱི་མཚོན་རྟགས་དེ་ཡོད་ནི་ཨེ་ཡིན་ན་ཟེར། བོད་རང་གི་ད་གུས་ཞབས་ཀྱི་ཕན་ཚུན་ན་འཚམས་འདྲི་ཁམས་ད་འཚམས་འདྲི་ཞུ་རྒྱུ་ད་གུས་ཞབས་མཚོན་བྱེད་ཀྱི་རྣམ་པ་ཇི་བཞིན་ཆི་ཟིག་མ་བཤད་དེ་སྐོར་ར་ཞིབ་འཇུག་མང་ཡེད་གོ་ནི་རེད། ད་དེང་སང་འཛམ་གླིང་ཡོངས་ཁྱབ་ཅན་ཟིག་ལག་འཇུ་ཡེད་རྒྱུ་བོ་དེ་ཕན་ཚུན་གྱི་ད་འགྲོགས་འདྲིས་ཀྱི་ནང་ནས་ད་ཅིག་རྣམ་པ་མཚོན་བྱེད་ཀྱི་ད་དེ་རྒྱལ་སྤྱིའི་ཡོངས་ཁྱབ་ལྟ་བུ་ཟིག་ཆགས་བསྡད་ནི་རེད། ད་ཡང་ལུང་བ་རང་རང་བྱེ་བྲག་གི་མི་འདྲ་བ་རེ་རེ་ཡོད་ནི་རེད། ད་བོད་ཀྱི་ཐོད་པ་གཏུག་རྒྱུ་ཡིན་ཁ་རེད་ཟེར་ན་གློག་བརྙན་ཁ་ཤས་ཀྱི་ནང་ད་ཅིག་ཐག་རིང་ནས་འགྲོ་བ་ཟེར་བ་མཐོང་ན་ད་ཐོད་པ་གཏུག་གོ་ནི་ནི་འདྲ། དེ་མོ་ཅིག་བོད་ཀྱི་རིག་གནས་ཡིན་ཅན་པོ་ཡིས་ད་དེ་མོ་ལས་གི་ཡོད་གི་ར། དེ་རིང་སོང་ཙིག་གི་ཅིག་དེང་སང་ནག་ཆུ་གི་ད་ཨ་ཕོ་ཧོར་གི་ས་ཆ་ལྟ་བུ་ཟེར་ན་ཐོད་པ་གཏུག་རྒྱུ་ད་ད་རུང་ཡིན་ན་ད་རྒྱུན་ལྡན་ཡིན་དེ་རིང་ཆགས་བསྡད་ཡོད་གི། དེས་ན་བོད་ཀྱི་ཕྱག་ལེན། མགྲོན་པོ་ཕན་ཚུན་གཅིག་གིས་གཅིག་ག་ཕྱག་འཚལ་རྒྱུ་བོ་དེ། ཆོས་ལུགས་ཀྱི་ཆོ་ག་ཁོ་ནའི་ནང་བེད་སྤྱོད་གཏོང་རྒྱུ་ཟིག་མིན་ནས། དམངས་ཁྲོད་ནས་འཚོ་བའི་ཁྲོད་ཀྱི་ད་ཆི་ཟེར་ན་གུས་བཀུར་གྱི་རྣམ་པ་མཚོན་བྱེད་ཀྱི་རིག་གནས་ཟིག་ཡིན་པ་འདི། ཏུན་ཧོང་གི་ཡིག་རྙིང་འདིའི་ནང་ནས་གསལ་གི་རེད། ད་དེའི་ཕྱག་འཚལ་སྟངས་དེ་ཆི་ཟེར་ན་ད་ད་རུང་ཟིག་མི་ཤེས་གི་ད་ར། དེའི་གཞུག་ནས་ད་ཕལ་ཆེར་གི་ཉིད་ཕག་མོ་གྲུ་བ་ད་སོ་བྱང་ཆུབ་རྒྱལ་མཚན་གྱི་སྐབས་ལྟ་བུ་ཟེར་ན་ད་ཧ་ར་ཕྱག་འཚལ་ནི་ཁོ་སུ་ར་ཕྱག་མ་འཚལ་ད་ཟེར་དང་པོ་གྱེན་ལངས་ཀྱི་སྐབས་དེ་རིགས་སྐད་ཆ་མང་ང་བཤད་དོན་ནོ། དེ་ད་ཕྱི་འབྲེལ་ཟིག་དེང་སང་གི་ཕྱི་འབྲེལ་བ་ཆ་གི་རྒྱལ་ཁབ་དེ་རྒྱལ་ཁབ་ཐུག་ཚིག་གི་ ལག་འཇུ་དེ་ཚོ་ད་སྦྱང་བ་ཡེད་རྒྱུ་མང་ཡོད་གོ་གི། ད་ལག་འཇུ་ཡེད་སྟངས། རྣམ་པ་ཆེས་སྤྲོ་བ་མཚོན་པའི་ལག་འཇུ་ཡེད་སྟངས། འདྲ་མ་འདྲ་ཙམ་མཚོན་བྱེད་ཀྱི་ལག་འཇུ་ཡེད་སྟངས། ད་དེ་ལག་འཇུ་དེ་ཚོའི་སྟེང་ནས་རྒྱལ་ཁབ་གཉིས་ཀྱིས་གཅིག་གིས་གཅིག་ག་བཟུང་བའི་ཕྱི་འབྲེལ་གྱི་རྣམ་འགྱུར་དེ་ལག་འཇུ་དང་དེ་མོ་གི་སྟེང་ནས་ད་དཔེ་མེད་མཚོན་གྱི་ཡོད་གོ་གི། ད་ཧ་ལས་པ་བཤད་རྒྱུ་ཡོད་ནི་རེད། དེ་རེད་སོང་ཙི་གི་འདི་ནས་བློན་པོས་བཙུན་མོ་ཕྱག་འཚལ། བཙུན་མོས་ཕྱིར་ར་བློན་པོ་ཕྱག་འཚལ་གོ་ནོ་དེའི་ཐོག་ནས་ལྟ་བུ་ཟིན་ན། ཕྱག་འཚལ་རྒྱུ་དེ་ད་ང་ཅི་དེང་སང་ཆོས་ལུགས་ཀྱི་ཆོ་གའི་ནང་ན་ཕྱག་འཚལ་གོ་ནོ་གི་ཕྱག་འཚལ་དེ་ཡིན་མིན་མི་ཤེས་གོ། ད་ད་རུང་ཞིབ་འཇུག་ཡེད་རྒྱུ་ཡོད་རྒྱུ་རེད། ད་གཅིག་བྱས་ན་འདི་གི་ཕྱག་འཚལ་རྒྱུ་བོ་དེ་དེ་གི་ཁྱབ་ཁོངས་ཙམ་ནས་བརྒལ་ནས་མྱི་དང་མྱིའི་འབྲེལ་བའི་ཁྲོད་དུ་ཕན་ཚུན་གུས་ཞབས་ཀྱི་རྣམ་པ་མཚོན་བྱེད་ཀྱི་དེ་མོ་ཟིག་ཡིན་པ་ད་མཚོན་ཐུབ་གི་ཟེར། གང་ལྟར་དེ་རིང་ནི་ད་མགྲོན་གྱི་ཕྱག་ལན་ལོངས་ཤིག་གི་ཕྱག་ལན་བཙལ་ནས་ཟེར། ད་ཕོ་ཉ་གིས་ཡང་བཙུན་མོ་ཕྱག་འཚལ་གི་བཅུག་བཞག་ཟེར་ར། རྒྱལ་པོའི་སྐུ་ཚབ་ཀྱིས་ནི་ཕྱག་ལན་བཙལ་ནས་བཙུན་མོས་མགུར་བླངས་པ་ཟེར། ད་ན་མགུར་ལེན་གི་རེད། མགུར་ལེན་གི། ཡུལ་གྱི་ནི་སྐལ་ཕོག་པ། ཁྱུང་ལུང་ནི་བདུད་མཁར་ཞིག་ཟེར། ད་འདི་ཚིག་ཟིག་ག་སྐོར་ཟེར་ནི་རེད། ཡུལ་གྱི་ནི་སྐལ་ཕོག་པ། ཁྱུང་ལུང་ནི་བདུད་མཁར་ཞིག་མི་སུ་ནི་གཞན་ན་རེ། ཕྱི་ལྟས་ནི་གནམ་དང་བྲག། ནང་ལྟས་ནི་གསེར་དང་དབྱིག་ད་ཆི་ཟེར་ནི་རེད་གོ། ཅིག་བདག་གི་ནི་ཡར་ས་ནས་ཅིག་སྐྱ་མོ་ནི་སང་སང་ངོ་ཟེར་གྱི་ནི་རེད། ད་དེ་མོ་གི་གླུ་ཟིག་ག་སྐོར་ཟེར་ནི་རེད། གླུ་དེའི་ནང་དོན་ཆི་ཟིག་བཤད་གི་ཡོད་ནི་རེད་ཟེར་ན། ད་ཡུལ་གྱི་ནི་སྐལ་ཕོག་པ། ཁྱུང་ལུང་ནི་བདུད་མཁར་ཞིག་ཟེར་དུས། ད་མོ་འདུག་ས་གི་ནི་མཁར་ཁྱུང་ལུང་བདུད་མཁར་ཡིན་ཟེར་གོ་ནི་རེད། དེ་གི་མྱི་ཟིག་གིས་བལྟས་བསྡད་ན་ཟེར་ན། མི་སུ་ནི་གཞན་ན་རེ། ཕྱི་ལྟས་ནི་གནམ་དང་བྲག། ནང་ལྟས་ནི་གསེར་དང་དབྱིག་ཟེར་དུས། མྱི་གཞན་པ་ཟིག་གིས་ཕྱི་ར་བལྟས་ན་ད་ཁོའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡིན་ཟེར་ནི། ད་ཕྱི་སོ་ནས་བལྟས་ན་ཕོ་བྲང་ལྟ་ན་སྡུག་པ་ཡོད། དེའི་མི་ཚད་ནང་གསེར་དངུལ་མུ་ཏིག་མཐའ་ཡས་པ་འདི་ཟིག་གང་དུ་བུད་ད། མོའི་སེམས་ཀྱི་འཇིག་རྟེན་དེ་མོ་ཟིག་མིན་ཟེར་ནི་རེད། སྐྱ་མོ་ནི་སང་སང་ངོ་ཟེར་རྒྱུ། སེམས་ཁོང་དུ་ཆུད་ན་ཧ་ཅང་མ་སྐྱིད་པ་ཁོ་བསྡད་འདུག་ཟེར་ནི་རེད། མྱི་ཟིག་གིས་ཕྱི་རོལ་ནས་འདི་རིགས་བལྟས་ན་ཧ་ལས་པ་ད་སྐྱིད་པོ་དེ་མོ་བསྡད་འདུག་ད། ད་གི་ནང་གི་སེམས་ཀྱི་འཇིག་རྟེན་ད་ཙི་གེ་ཟིག་སྐྱོ་གདུང་གི་ངང་ནས་བསྡད་འདུག་ཟེར་རྒྱུ་ན་འདི་མོ་གི་གླུ་ཟིག་བླངས་ནི་རེད། རེད་དེ་འདིའི་གླུ་དེ་སྐབས་དེ་དུས་རང་ནས་ཡིན་ན། ཙི་གེ་ཟིག་ཁ་དམ་པོ་གི་ལམ་ནས་བླངས་ཡོད་ས་རེད་ར། ད་རུང་དེའི་གླུ་དེའི་ནང་འོག་ནས་ད་གང་ལྟར་གླུ་ཟིག་བླངས་ནི་རེད། དེ་གླུ་ཟིག་བླངས་ནི་དེ་གི་དམངས་ཆུང་ཕོ་ཉ་ད་བཙུན་མོའི་མདུན་ནས་ཕྱིར་ར་ཐོན་ཁྱེར་ཡོང་ནི་རེད། ཕྱིར་ར་ཡོང་དུས། དམངས་ཆུང་མཆི་ཕྱག་བགྱིས་པ་ལས། བཙུན་མོའི་ཞལ་ནས། བཙན་པོ་གྲལ་ལ་བཀའ་ལན་ཡི་གེ་གསོལ་ར་ཀྱང་མ་མཆིས་སོ། བཙན་པོའི་ཞལ་སྔ་ནས་ཐུགས་བདེ་ཞིང་བཞུགས་པ་ལ་གློ་བ་དགའོ། ད་རྒྱལ་པོ་བདེ་མོ་སྐྱིད་པོ་ཡིན་ཙི་གི་མོ་དེ་གི་ཆོག་ཅི་ག་ཡི་གེ་ཁུར་རྒྱུ་འདྲ་མོ་མཆོད་ཙི་མེད་ཟེར་ནི་རེད། བཙན་པོ་བདེ་མོ་སྐྱིད་པོ་ཡིན་དུས་དེ་གི་ད་མོ་སེམས་ཚིམ་པ་ཡིན། དེ་གི་ཆོག་གི་ཟེར་ནི་རེད། བཙན་པོའི་བཀའ་སྩལ་བ་ནི་སྔོ་ཅི་ཏོག་གི་མཚར་ཞིང་མཆིས་སོ་ཟེར་ན། ད་རྒྱལ་པོས་ཁྱོད་དེ་མོ་མ་ཡེད། ད་ཁྱེད་གཉིས་ཀྱི་བཟའ་ཚང་འཆམ་པོ་གྱིས། དེ་མ་ཡིན་ན་ཁྱེད་གཉིས་ཀྱི་བཟའ་ཚང་གི་དོན་དག་འདི་ཁྱིམ་ཚང་གཅིག་གི་དོན་དག་ཙམ་ལས་འདས་ནས་རྒྱལ་ཁབ་གཉིས་ཀྱི་བར་གྱི་འབྲེལ་འདྲིས་ཡ་ཤུགས་རྐྱེན་འཇོག་བྱེད་ཀྱི་འབྲེལ་བ་ཟིག་རེད། ཁྱོད་ཤི་རིམ་གྱིས་ཟེར་ནོ་དེ་གི་བསླབ་བྱ་དེ་མོ་ཆེ་བ་ཆུང་བ་གི་འབྲེལ་བ་ཟེར་ནི་རེད། དེ་མིན་ན་ད་ཅང་བཤད་རྒྱུ་མེད་ཟེར་ནི་རེད། ད་མོ་སར་ཕྱིར་ར་བསྐུར་རྒྱུའི་ལེགས་སྐྱེས་ཟིག་བཙན་པོའི་ཕྱག་ཏུ་འདི་ཕུལ་ཅིག་གི་གཞི་རྟེན་བཞག་ཡག་ཟེར། ད་དེ་གཞི་རྟེན་གི་དོན་ཡིན་ཟེར། བཞག་ཡག་གཅིག་ཕྱག་རྒྱས་བཏབ་ནས་བསྐུར་རོ་ཟེར། ད་འདི་བཙན་པོ་བྱིན་ན་ཞོག་ཟེར་ན། ལེགས་སྐྱེས་ཟིག་ཏུ་ཕྱག་རྒྱ་གིས་བཏབ་ནས་ཟེར་ན་འདྲ་གི། ཐིས་ད་ད་གང་ལྟར་ཁ་ཕྱེ་ན་མ་བརྗེད་ཟེར་དེ་བསྐུར་བཞག་ཟེར། དམངས་ཆུང་སླར་བཙན་པོའི་སྤྱན་སྔར་མཆིས་ནས། བཙུན་མོའི་བཀའ་ལན་ཡི་གེར་གསོལ་བ་ནི་ཅང་མ་མཆིས་ཟེར། ད་གི་དམངས་ཆུང་ཕྱིར་ར་ཐོན་ནི་ད་རྒྱལ་པོ་རྫི་ཟེར་ད། ད་འདི་ཞང་ཞུང་གི་གནས་སྟངས་སྟེང་གི་ཁར་ཉིན་ནས་ཟེར་རྒྱུ་བོད་ཀྱི་ཡི་གེ་ལ་སོགས་པ་ཕལ་ཆེར་བཟོས་ཚར་ཕྱིན། ཕལ་ཆེར་ལོ་དགུང་ལོ་28་ཡར་མར་ཟིག་གི་སྟེང་གི་དོན་དག་ཟིག་རེད། ད་འདི་ནས་11་དུ་འདི་ཐོན་ནི་རེད་མ་གཏོགས། ད་བཙུན་མོའི་ཕྱིར་ར་ཡི་གེ་འདྲ་ཅང་མ་བསྐུར་ཐལ་ཟེར་ནི་རེད། རྒྱལ་པོ་སོང་ནི་ད་ཕོ་ཉས། མགུར་ཟིག་བླངས་ཐལ། མགུར་བླངས་པའི་ཚིག་འདི་རེད་ཟེར་ནི། མགུར་དུ་ཧ་ར་ད་མགུར་བླངས་པའི་ཚིག་དེ་ཧ་ར་སྐྱོར་ནི་རེད་ར། དེ་གི་ལེགས་སྐྱེས་འདི་བསྐུར་ཐལ་ཟེར་ནི། ཕྱག་རྒྱས་བཏབ་སྟེ་བསྐུར་བ་ནི་འདི་ལགས་ཞེས་གསོལ་བ་ལས། བཙན་པོས་རྒྱ་ཕྱེ་ནས་གཟིགས་ན་ཟེར། ད་ཐིས་གི་རྒྱབ་བཞག་ནོ་ཐམ་ཁ་གི་དམ་ཕྲུག་བླངས་བཞག་ནོ་ཁ་ཕྱེ་ནི་ནང་གཅིག་ཏུ་འདུག་གཡུ་རྙིང་བཟང་བོ་30་ཙམ་ཞིག་བྱུང་སྟེ། བཙན་པོས་དགོངས་དགོངས་ནས་ཟེར། ད་གཡུ་ཟིག་30་ཐམ་པ་ནང་ཡོད་ཟེར། དེ་གི་བཙན་པོས་བསམ་བློ་བཏང་ཟེར་ཡ། ད་ལྟ་ཡི་གེ་མ་བསྐུར་ཟིག་འདི་མོའི་གནས་ཚུལ་ཛ་དྲག་ཟིག་གི་སྐབས་ཟིན་ན་ཆོག་གི། ད་གང་ལྟར་ས་ཐག་རིང་བོ་འདི་མོ་ཟིག་ག་ཆེད་དུ་ཕོ་ཉ་བསྐུར་ན་ཚིག་གཅིག་གི་སྐད་ཁུར་ཟིག་མེད། ཡི་གེ་ར་མེད། ད་རྒྱུན་ལྡན་མ་རེད་ར། ད་ཁྱོན་ནས་རྒྱུན་ལྡན་མ་རེད། ད་སྤྱིར་ཡིན་ན་དེའི་བར་ར་ཡིག་བསྐུར་ཟིག་ཡོད་རྒྱུ་ན་འདྲ། སྐད་བསྐུར་ལ་སོགས་ཡོད་དགོས་གི། ད་ད་མེད་གི། མགུར་ཟིག་བླངས་ཟིག་གཡུ་30་ཐམ་པ་བསྐུར་རོགས་གི། ད་ཆི་ཟིག་ཡིན་ན་བསམ་བློ་བཙན་པོས་བསམ་བློ་མང་བཏང་ཟིག་བཙན་པོས་བསམ་བློ་མང་བཏང་དུས་གཅིག་ན་མགུར་གི་ནང་དོན་ན་ད་ཕྱི་སོ་ནས་བལྟས་ན་ཁྱེད་ཆ་གི་ཡིན་རུང་མོ་ཅིག་སྐྱིད་གི་ཡོད་བསམ་གྱི་རྒྱལ་པོའི་ཕོ་བྲང་ང་བཞག་ཡོད་ནི་རེད། ད་དེ་རེད། ད་དོན་གྱིས་མོ་ཤིན་ཏུ་ད་སྐྱིད་གི་མེད་ཟེར་ནི་རེད། སེམས་ཁོང་དུ་ཆུད་ནས་བསྡད་ཡོད་ཟེར་རྒྱུ་དེ་བཤད་ནི་རེད། དེ་གི་མགུར་གི་ནང་ད་རུང་དཔེ་ཟིག་བཏང་ནི་ད་བྱང་ཐང་ན་འབྲོང་ཆེ་ཟིག་ཡོད་གི་ཟེར་ནི་རེད། དེའི་འབྲོང་དེ་ཀླད་ནས་མར་ར་ཀི་ཡིན་ནི་མར་ར་ལུང་བའི་ཤུགས་ནས་ཀི་ཡིན་ནི་མར་ར་བདའ། ལུང་བའི་མདོ་ནས་མྱི་མང་གིས་བཀག་ནི་ད་ད་ལག་ར་ལ་སོགས་པ་ཡབ་མོ་ཡིན་ནི་ཡར་ནང་བདའ། དེ་ཡིན་ནི་བར་ར་བཀུག་ན་བྱང་ཁའི་འབྲོང་དེ་བསད་བཅག་ན་བ་གི་ཟེར་ནི་རེད། བྱང་ཁའི་འབྲོང་དེ་བསད་བཅག་ཟིག་གི་དེའི་མགོ་རུ་ཐུར་བཏང་བྱས་ཡ་ཕོ་བྲང་བྱང་སྟག་རྩེ་གི་ནང་རྫོང་བ་བླངས་བཞག་ཟིག་གི་དེ་གི་ཤ་ད་བ་ཁ་གཉིས་ཀ་དེ་བསད་རྒྱུ་ཆ་ག་བྱ་དགའ་བྱིན་བཅག་ན་བ་གི་ཟེར་རྒྱུ་ནི་ན་འདི་མོ་གི་མགུར་ཟིག་གི་ཚིག་ཡོད་ནི་རེད། དེ་གི་བསམ་བློ་བཏང་དེ་གི་ཡིད་ད་ཁ་ཚང་བསམ་བློ་བཏང་དུས་བྱང་ཐང་གི་འབྲོང་ཟེར་གི་འདུག་རྒྱུ་དེ་ཞང་ཞུང་གི་རྒྱལ་པོ་བཤད་གོ་ནོ་ཧ་གོ་སོང་ནི་རེད། སྲང་མོ་ཆི་ཟིག་ཟེར་ནི་རེད་ཟེར་དུས་ད་ཞང་ཞུང་གི་རྒྱལ་པོ་ཆམ་མ་ཕབ་ཞོག་ཟེར་ནི་རེད། ཞང་ཞུང་གི་རྒྱལ་པོ་ཆམ་མ་ཕབ་ཞོག། ད་གི་ཞང་ཞུང་གི་རྒྱལ་པོ་ཆ་ཕམ་ཉེས་མི་ཚད་ཟེར་ར། འདི་རེད་ད། དགོང་མོ་དགོང་ནས་བུ་ཡིས་ལུག་མི་བརྒྱ་ལ་སྒོར་ཕོད་ན་ནི་གཡུ་ཐོགས་ཤིག་སྒོར་མ་ཕོད་ན་ནི་བུད་མེད་དང་འདྲ་བའི་གཞུ་བཅོམ་པར། གཞུ་བཅོམ་ཟེར་བ་ལྟ་ཞེས་བཀའ་སྩལ་ནས་ཟེར། ད་དེ་གཡུ་བསྐུར་ནོའི་ནང་ན་ཟུར་ཟ་ཟེར་ཡོད་གི་ཟེར་ཡོད་གི། གནའ་གི་བོད་གི་ཆ་ལུགས་ཆི་ཟིག་རེད་ཟེར་ན། རྒད་པོ་ཆ་གི་སྣ་ནང་འདི་རིགས་གཡུ་བཏགས་ཚིག་གི་ད་དཔའ་བོའི་མཚོན་རྟགས་བརྩི་ནི་རེད། ད་གི་བུད་མེད་གི་འདི་རིགས་ནི་བུད་མེད་གི་རྒྱན་ཆ་མགོ་ད་གཞུ་ཟེར་ན་བུད་མེད་གི་རྒྱན་ཆ་གཡུ་འདི་རིགས་སྟར་ནི་མགོ་གོན་རྒྱུ་ཟིག་ཡོད་ཙི་ད། དེའི་ཙི་གི་དེའི་འབྲོང་བསད་རྒྱུའི་སྙིང་སྟོབས་ཡོད་ན་ད་ཁྱེད་ཅག་གིས་ཞང་ཞུང་གི་རྒྱལ་པོ་སར་སྒོར་ཕོད་ན་ཁྱེད་ཅག་གིས་གཡུ་འདིའི་ཐོག་ཐོགས། སྒོར་མ་ཕོད་ན་གཡུ་སྟར་ལ་རྒྱུ་ཡ་ཁྱེད་ཅག་གི་ད་བུད་མེད་དང་འདྲ་བ་རེད། མགོ་ཐོག་རྒྱན་ཆ་ཆེ་ཡ་དོ་ཟེར་ནི་འདྲ། དེའི་ནང་དོན་འདི་ནང་ན་ཡོད་ནོ་ཧ་གོ་ཆོག་ནི་རེད། གཞུ་བཅོམ་འདྲ། གཞུ་བཅོམ་ཟེར་བ་ལྟ་ཞེས་བཀའ་སྩལ་ནས་རྗེ་བློན་ཀུན་བློང་བློང་བར་གྱུར་ཏེ་ཟེར། ཡ་ད་ནི་ཚུར་ཟིག་ཛ་དྲག་ཆེན་པོ་བཟོ་ཅག་ནི་རེད་ར། སྲང་མོ་ཁྱིམ་ཚང་ཟིག་གི་དེ་བག་མ་སོང་ཁྱིམ་ཚང་དེ་རྒྱལ་ཁབ་ཟིག་རེད་ར། དེའི་ཚིག་གི་དང་པོ་སྲང་མོ་ཧ་ར་བྱིན་རྒྱུ་ཁྱིམ་ཚང་གཉིས་ཀའི་མཛའ་འབྲེལ་མཚོན་བྱེད་ཀྱི་དོན་དག་བྱིན་ནི་རེད་ད། ད་ཁྱིམ་ཚང་ཆི་ཟེར་ནི་རྒྱལ་ཁབ་གཉིས་ཀ་དགྲ་མ་ལོག་ཐབས་མེད་ཀྱི་གནས་སྟངས་ཟིག་འཕྲད་སོང་ནི་རེད། སྲང་མོ་གན་གི་ཁྱིམ་ན་སྐྱིད་གི་མེད་གི་གཅིག་ན། གཉིས་ན་སྲང་མོ་ད་ཞང་ཞུང་གི་རྒྱལ་པོ་གཉིས་ཀའི་བར་གི་བཟའ་འབྲེལ་དེ་ཁྱིམ་ཚང་གི་ངོས་ནས་དོན་སྙིང་ཆོད་ཙམ་མེད་གི་ད། ཁྱིམ་ཚང་གི་ངོས་ནས་དོན་སྙིང་ཆོད་ཙམ་མེད་ནི་མི་ཚད་སྲང་མོའི་སེམས་ནང་ད་ཞང་ཞུང་གི་རྒྱལ་པོའི་ཐོག་འཁོན་འཛིན་ཡོད་ཀྱི་རེད་ར། དེ་ཡི་སོང་ཙི་གི་རྒྱལ་པོ་བོད་ཀྱི་བཙན་པོའི་སྐབས་དེ་དུས་དམག་དཔུང་རྒྱ་སྐྱེད་ཡིན་ནམ་མདོ་དབུས་མཐོ་སྒང་ཆ་ཚང་མངའ་ཁོངས་བ་བསྡུ་དགོས་ནི་སྐབས་དེ་མོ་ཟིག་ག་ཁེལ་སོང་དུས། ད་གང་ལྟར། སྲང་མོ་ཡང་འདི་མོ་གི་གསང་བའི་གི་ཆི་ཟིག་གོ་ནོ་རུ་སྐད་ཚིག་འདི་རིགས་སུ་ར་བསྐུར་བཞག་གོ་གི། ད་ཐམས་ཅད་ཀྱི་ཆི་ཟིག་གོ་གོ་ཟེར་ན་ནི་སྐལ་བ་ཐག་བཅད་མ་ཐུབ་པ་ཀུན་པོའི་སེམས་དུ་ཚ་བ་ཚ་བ་ཟིག་ལོག་སོང་ཟེར་ནི་རེད། རྗེ་བློན་ཀུན་བློང་བློང་བར་གྱུར་ཏེ། དེ་ནས་བསམ་བློ་བཏང་དུས་ད་དམག་རྒྱག་རྒྱུ་ཐག་བཅད་ནི་རེད་ར། ད་གི་དམག་རྒྱག་རྒྱུ་ཐག་བཅད་དེ་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་དམག་དཔུང་ཞང་ཞུང་གི་ས་དྲངས་ནས་ཞང་ཞུང་གི་རྒྱལ་པོ་ལུག་མིག་གི་སྲིད་ལག་བསྡད་ནས་ཞང་ཞུང་མངའ་ཁོངས་བསྡུས་བཞག་ནི་རེད། འུ་ཆོས་ནམ་རྒྱུན་ཟིག་བོད་ཀྱི་ཡི་གེ་མ་དར་བའི་ཡར་སྔོན་ན་བོད་ཀྱི་ཆི་ཟིག་གོ་ནི་རེད་གོ། རྒྱལ་ཁབ་འདི་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་ཟེར་གོ་ནོ་ནང་གི་ལྡེའུ་ཟེར་རྒྱུ་དེ་འདི་མོ་ཟིག་གི་དོན་དག་རེད། ལྡེའུ་ཟེར་རྒྱུ་དེ་གསང་འཕྲིན་གི་དོན་དག་རེད། སྤྱིར་བཏང་ནས་ལྡེའུ་ཞེས་པ་ནི་གབ་ཚིག་ལ་འཇུག་གསུངས་ནི་རེད། ཨ་ལགས་སེ་སྟོན་ཞབས་དྲུང་གིས། རེད་དེ་དེ་གབ་ཚིག་ཟེར་ནོ་དེ་ཡང་བརྒྱ་ཆ་100་ཐམ་པ་གསང་འཕྲིན་ཡིན་པའི་ངེས་པ་ཡོད་མ་རེད། གབ་ཚིག་ཟེར་ནོ་ནི་མཚམས་མཚམས་མ་རིག་པ་བསྡུར་བྱེད་དང་དམངས་ཁྲོད་ཀྱི་ཡང་ཅིག་རོལ་རྩེད་ཀྱི་རྣམ་པ་ཅན་གྱི་འདི་མོ་གི་ཚིག་གི་ཆི་ཟིག་གོ་རྣམ་པ་ཟིག་རེད། དེ་གི་ལྡེའུ་ཞེས་པ་དེ་གབ་ཚིག་གི་དོན་ཕལ་ཆེར་ཡིན་གྱི་མ་རེད་ཟེར། ད་ལྡེའུ་ཞེས་པ་ནི་གསང་འཕྲིན་གྱི་དོན་རེད་ཟེར། ད་སྐབས་དེ་དུས་གཙུག་ལག་རིག་བྱེད་མང་བོ་མ་དར་དུས་འདི་གི་གསང་འཕྲིན་གྱི་སྟེང་ནས་ད་རྒྱལ་པོ་ཧར་ཚུར་གྱི་བར་དཔེ་དང་འདི་མོ་གི་ལམ་ནས་ཐག་རིང་གི་ད་ད་རེས་ཀྱི་ད་ལྟ་བུ་ཟིན་མཁན་ནི་གསལ་བོ་ཡིན་ནམ། སྲང་མོ་དེས་ཕོ་ཉ་བ་དེ་ད་ཞང་ཞུང་གི་རྒྱལ་པོ་ཁྱེད་ཅག་གི་འདི་རིགས་བརླག་བཞག་ན་བདེ་གི་ཅིག་ཅིག་ཅིག་མུག་མུག་མུག་བརྫིས་ན་དེ་བཤད་ཁག་པོ་རེད་ར། ད་ས་དེ་མོ་གི་ཐག་རིང་ཟིག་རེད། ཟླ་བ་ཁ་ཤས་འགྱོ་དགོས་སའི་ས་ཆ་ཟིག་ནས་དེའི་ཁ་ནང་ནས་གསང་བ་ཤོར་འགྱོ་ན་ཐང་། དེའི་གསང་བ་དེ་ཞང་ཞུང་གི་རྒྱལ་པོ་བཙོང་འཇོག་ན་ཐང་། དེ་དཔེ་མེད་དཀའ་མོ་ཟིག་རེད། དངོས་སུ་དེ་རིགས་བཤད་ཀྱང་ན། ད་མགུར་ཟིག་ཁ་ནང་འདི་རིགས་བཞག་བཞག་ནོ་དེའི་ཐོག་ནས་ད་མགུར་སྤྱིར་བཏང་བ་ཟིག་མ་རེད། གཡུ་དང་འདིའི་ལེགས་སྐྱེས་འབུལ་ཚུལ་དང་ཆ་ཚང་བ་དང་རྒྱུན་ལྡན་མིན་པའི་གནས་ཚུལ་དེ་ཧ་གོ་སོང་ནི་རེད། རྒྱལ་པོ་སྤྱང་བོ་ར། རྒྱལ་པོས་དེ་ཧ་གོ་བསམ་རྒྱུ་ཡིད་ཆེས་ཡང་མོ་ཡོད་གོ་ནི་རེད་ད། དེ་གི་སྐབས་དེ་དུས་བརྡ་འཕྲིན་འདི་མོ་སྟབས་མི་བདེ་ནི་བར་ཟིག་མྱི་ཟིག་ཡིད་མ་ཆེས་དུས་ཁ་ནང་འདི་མོ་གི་གསང་འཕྲིན་ཟིག་བཞག་ནས་དེ་རྒྱལ་ཁབ་གཉིས་ཀྱི་ལས་དབང་འབྲེལ་ཡོད་ནི་འདི་མོ་གི་གསང་འཕྲིན་རྩ་ཆེན་པོ་ཟིག་རེད། དེ་གི་འདིའི་སྟེང་ནས་ད་ཞང་ཞུང་གི་རྒྱལ་པོ་ཐོག་དམག་རྒྱག་རྒྱུའི་གཞི་རྩའི་བློ་གྲོས་འདོན་ས་གི་ད་གཞི་ནས་འགྲོ་ཡོང་དུས་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་ཟེར་ནི་ལྡེའུ་དེ་དེ་མོ་གི་གསང་འཕྲིན་གི་དོན་དག་རེད། དེ་གི་གསང་འཕྲིན་གི་དོན་དག་རེད་ཟེར་གོ་ནི་རེད། ད་དེ་ལོ་རྒྱུས་གི་ནང་ཞང་ཞུང་གི་མངའ་ཁོངས་དུ་བསྡུས་ནས་ད་དེ་མོ་དུམ་བུ་ཟིག་ག་ཆུང་ཆུང་བཟོ་གི། རྒྱལ་པོ་འདིའི་རིང་ལ་ཞང་ཞུང་གི་རྒྱལ་པོ་ལུག་མི་བརྒྱའི་སྲིད་བརླགས་ཏེ་ཞང་ཞུང་ཐམས་ཅད་འབངས་སུ་བཀུག་གོ་ཟེར། ད་སུམ་པ་དབང་དུ་བསྡུས་ད་ཨ་ཞ་དབང་དུ་བསྡུས་ད་ཞང་ཞུང་དབང་དུ་བསྡུས་ཕལ་ཆེར་ད་མདོ་དབུས་མཐོ་སྒང་ཧྲིལ་བོ་ད་ཞང་དུ་བསྡུས་སོང་ནི་རེད། ད་གཙང་བོ་ལ་སོགས་པ་ཐམས་ཅད་པོ་མངའ་འབངས་སུ་བསྡུས་ཚར་བ་རེད་ར། ཞང་ཞུང་ཐམས་ཅད་འབངས་སུ་བཀུག་གོ། དེའི་རྗེས་སུ་བཙན་པོ་རྗེའི་འབངས་རྣམས་ཀྱིས་རྗེ་སྐྱེམས་སྟོན་མོ་གསོལ་རེ་ཚེ་བཙན་པོ་ཁྲི་སྲོང་བཙན་གྱིས་མགུར་བླངས་པ་ཟེར། ད་རྒྱལ་ཁབ་ཀྱི་མངའ་ཁོངས་བསྡུས་བཞག་ནི་ད་གཡུལ་གི་སྟེང་ནས་འདི་མོ་གི་ཕྱི་རྒྱལ་ཆེན་པོ་ཟིག་བླངས་དུས་དེ་དགའ་སྟོན་ཡེད་རྒྱུ་ད་རྒྱུན་ལྡན་རེད་ར། ད་རྗེ་སྐྱེམས་སྟོན་མོ་རྒྱ་ཆེ་བ་བཤམས་ཟེར། དེ་བཤམས་ནི་དང་རྒྱལ་པོས་མགུར་བླངས་ནི་རེད། ད་ད་དུང་མགུར་ལེན་རྒྱུ་སྲོལ་ཡོད་གི་རེད། ཀྱེ། རྒྱལ་ཡིས་ནི་མཚན་ལ་འབྲི། ཁྲི་ཡིས་ནི་སྲོང་བཙན་བཞུགས། བློན་གྱིས་ནི་མྱོང་བ་འདི། སྟོང་བཙན་ནི་གཡུལ་བཟུང་བཞུགས་ཟེར་ན། ད་རྒྱལ་ཡིས་ནི་མཚན་ལ་འབྲི་ཟེར་རྒྱུ་ད་གི་ཅིག་གེ་སར་གི་ལྗོངས་གི་ནང་ནས་ང་འདྲ་ང་ངོ་མ་ཤེས་ན་ཟེར་ནི་འདྲ་འདྲ་ཟིག་གི་དོན་དག་རེད་ད། དེ་རེད་སོང་དུས་གེ་སར་གི་ལྗོངས་གི་ནང་གི་རྣམ་པ་དེ་ལྟ་རྒྱུ་ཟིག་གི་ཆེས་གནའ་བོའི་དུས་ཀྱི་བོད་གི་དངོས་ཡོད་གི་འཚོ་བ་དང་དངོས་ཡོད་གི་གནས་སྟངས་མཚོན་བྱེད་གི་རྩོམ་རིག་གི་སྒྱུ་རྩལ་ཟིག་ཡིན་པ་ད་གི་ཅིག་ཧ་གོ་གི་རེད། ཏུན་ཧོང་གི་ནང་གི་ཡི་གེ་འདི་ཆེན་པོ་ད་རྩོམ་རིག་གི་བརྩམས་ཆོས་མ་རེད། འདི་ལོ་རྒྱུས་རེད་ར། ད་ཡིན་ད་མིན་གི་ཅིག་ཧ་གོ་དགོས་ནི་རེད། རྩོམ་རིག་བརྩམས་ཆོས་དང་སྒྱུ་རྩལ་བརྩམས་ཆོས་དང་ལོ་རྒྱུས་གཉིས་ཀྱི་ཁྱད་པར་ཡོད་ནི་རེད། འདི་གི་སྲོལ་དུ་བོད་ཀྱི་འཚོ་བའི་ནང་དངོས་ཡོད་དང་ཡོད་ནོ་གི་རྨང་གཞི་གི་ཐོག་ནས་རྩོམ་རིག་གི་བརྩམས་ཆོས་དེ་མོ་མང་ཐོན་ཆེ་རུང་ནི་རེད། ད་འདི་ནས་རྗེ་གི་མྱིང་ང་ཆི་ཟེར་ནི་རེད་ཟེར་ན། རྗེ་གི་མྱིང་ང་སྲོང་བཙན་སྒམ་པོ་ཟེར་ནི་རེད་ཟེར། ད་བློན་པོའི་མྱིང་ང་ཆི་ཟེར་ནི་རེད་ཟེར་ན། སྟོང་བཙན་གཡུལ་བཟུང་ཟེར་ནི་རེད་ཟེར། ད་དག་གཙོ་བོ་རེད། སྐབས་དེ་དུས་ བོད་ཀྱི་སྲོང་བཙན་སྒམ་པོའི་འཕྲོ་ནས་ད་བློ་གྲོས་ཅན་གྱི་བློན་པོ། བུ་ཡི་ནི་རྗེ་དང་བློན། ཡར་མོ་ནི་ཆུ་འཐུང་གི། མདོ་ནས་ནི་གཙང་དུ་སྲང་། ཡར་མོ་ནི་ཞང་ཆུང་གི། ལྷོ་ནས་ནི་བྱང་དུ་སྐྱེད་ཟེར་དུས་ད་ཁོང་རྒྱལ་བློན་གཉིས་ཀྱི་བློ་གྲོས་གཅིག་ཏུ་བསྡུར་ནི། ཁོང་གཉིས་ཀྱི་འབད་འབུངས་ཡིན་ནི་ད་ཆི་ཟིག་ཡོད་ཟེར་ན། ཡར་མོ་ནི་ཆུ་འཐུང་གི། མདོ་ནས་ནི་རྩྭ་དང་སྲང་ཟེར་ན་ད་གཙོ་བོ་ཆུ་དཔེ་སྦྱར་ནི་ད། ཆུ་གི་མགོ་ནས་མར་བཞུགས་སུ་མངའ་ཁོངས་རྒྱ་བསྐྱེད་ནས་དོན་རེད། དང་པོ་ཆུ་གི་མགོ་ཁོངས་ན་ཡར་ཀླུང་གཙང་བོའི་འགྲམ་རྒྱུད་ན་ཆུང་ཆུང་ཟིག་མི་ཁོངས་ཆ་མེད་ཟེར་ནི་རེད། ད་ས་ཆ་ཟིག་རེད། ད་ཀླད་ནས་མར་སྲང་ནི་ད། ཐག་རིང་ཟིག་མར་མངའ་ཁོངས་རྒྱ་བསྐྱེད་བཞག་ཡོད་ཟེར་ནི་རེད། དེ་མར་འདི་རིགས་སྲང་ནས་མི་ཚད་ཞང་གི་ཡང་ད་ནུབ་ནས་མར་ཤར་བོད་གི་མངའ་ཁོངས་བསྐྱེད་ནི་ཡིན། ལྷོ་ནས་ཧར་བྱང་དུ་བོད་གི་མངའ་ཁོངས་བསྐྱེད་ནི། བོད་གི་མངའ་ཁོངས་དེ་རྒྱ་ཆེན་པོ་ཟིག་ཁོང་བློན་པོ་ད་རྒྱལ་བློན་གཉིས་ཀྱིས་ད་བློ་གྲོས་བསྡུར་བསྡུར་ནི་གཙོ་བོ་བཟུང་ནི་བོད་གི་ཆི་ཟིག་གོ་ནི་རེད། སྤུར་རྒྱལ་གི་རྒྱལ་པོའི་མངའ་ཐང་དེ་ནུབ་ནས་ཤར་དུ་བསྐྱེད། ལྷོ་ནས་བྱང་དུ་བསྐྱེད་པ་ཡིན་ཟེར་གོ་ནི་རེད། ཡར་མོ་ནི་ཞང་ཆུང་གི། ལྷོ་ནས་ནི་བྱང་དུ་བསྐྱེད། ཡི་བོ་ནི་རྗེ་དང་བློན། རྗེ་ཡིས་ནི་འབངས་མ་བཏང་། འབངས་ཀྱིས་ནི་རྗེ་མ་བཏང་ཟེར་ན། ད་བོད་ཀྱི་སྤུར་རྒྱལ་གྱི་བཙན་པོའི་མངའ་ཁོངས་ཟེར་ན་འདྲ་གི། མངའ་ཐང་དེ་ནུབ་ནས་ཤར་དུ། ད་མདོ་ནས་རྩྭ་སྲང་ཟེར་ན་འདྲ་གི། ནུབ་ནས་ཤར་དུ་བསྐྱེད། ལྷོ་ནས་བྱང་དུ་བསྐྱེད་ནི་འདི་མོ་རྒྱ་ཆེན་པོ་ཟིག་བསྐྱེད་ཐུབ་བྱེད་ཀྱི་རྩ་བའི་གི་རྨང་གཞི་ཆི་ཟིག་ཡིན་ཟེར་ན། ཁོང་ཅག་གི་འབངས་རྗེ་བློན་ཐམས་ཅད་པོ་སེམས་མཐུན་པོ་བཟོ་དེ་བརྟེན་ནས་ཡོང་ནི་ཡིན་ཟེར། ཁོས་ཡང་ནམ་ཡིན་ན་བློན་པོའི་ཕྱི་རྒྱུད་སེམས་ནང་ནས་བརྗེད་ནི་མ་རེད་ཟེར། བློན་པོ་ཡང་ཁོ་རྒྱལ་པོ་སེམས་ནང་ནས་བརྗེད་ནི་མ་རེད། ཁོང་གི་སྲིད་དབང་འདིའི་གཞི་རྩ་འདི་ད་ཆི་ཟིག་གོ་ནོར་གོ། རྒྱལ་བློན་ཐམས་ཅད་ཀྱི་སེམས་མཐུན་པོ་ཡོད་ནོ་ཐུག་བསྡད་ཟེར། ད་སྲོང་བཙན་སྒམ་པོ་ལོ་ཆུང་ཆུང་ཡིན་དུས་ཧ་ཅང་གི་རྙོག་དྲ་གི་ནང་ནས་ཡོང་ནས་ནོ། ཁ་སང་གི་ཅིག་མང་བཤད་ད་རེད། རྩིབ་ཀྱི་སྐུ་དྲག་གི་འགལ་བ། ཁྱིམ་རྒྱུད་ཀྱི་འགལ་བ་སྣ་ཚོགས་ཟིག་གི་ནང་ནས་ཡོང་ནི། ད་དངོས་གནས་དྲང་གནས་ཀྱི་སྲོང་བཙན་འདི་ཆབ་སྲིད་ཀྱི་སྟེང་ནས་ནར་སོན་པའི་ཆབ་སྲིད་པ་ཟིག་རྒྱུ་དང་རྐྱེན་གྱིས་ལོག་སོང་ནི་རེད། དེ་རིང་སོང་དུས་ད་བློན་པོ་སྟོང་བཙན་འདྲ་འདྲ་འདི་མོ་གི་བློ་གྲོས་ཅན་གྱི་མྱི་ལྟ་བུ་ཟིག་ན་སྲོང་བཙན་གྱིས་བེད་སྤྱོད་བཏང་ཤེས་གི་ཡོད་རེད་ར། ད་མྱི་དགའ་ཅན་པོ་དེ་མར་མནན། ངན་པ་ཅན་པོ་ཡར་བསྐྱངས། དེ་མིན་ན་རྒྱལ་སྲིད་འཇིག་རྒྱུ་ཉག་གཅིག་མ་ཡོད་ནི་མ་རེད། དེ་གི་རྒྱལ་པོ་ཟིག་གི་ཆབ་སྲིད་ཀྱི་མངའ་ཐང་དེ་བརྟན་པོ་ཡོང་མེད་ན། མངའ་ཐང་གི་འཕེལ་རྒྱས་དེ་རྒྱལ་པོ་དེ་མྱི་བེད་སྤྱོད་བཏང་ཚུལ་དང་མྱི་གི་བཟང་ངན་གི་དབྱེ་བ་འདེམས་ཚུལ་དེ་གི་ཁུར་གི་རྒྱལ་ཕམ་གི་གནད་དོན་གི་རྩ་བ་གཅིག་ཐག་གཅོད་ནི་རེད། དེ་གི་རྒྱལ་པོ་སྲོང་བཙན་སྒམ་པོའི་བློན་པོ་སྟོང་བཙན་ན་འདི་འདྲའི་གི་བརྩི་མཐོང་དང་ཆེ་མཐོང་སྤྲད་གི་ཡོད་ནི་རེད་ར། དེའི་སོང་ཙང་གི་དེ་སོ་རྒྱལ་པོ་དེའི་བློ་གྲོས་གི་ངོ་གཅིག་གི་གཅིག་གི་མཐོང་ཐུབ་ཀྱི་ཚུལ་རེད་བསམ་གི། རྗེ་དང་བློན། རྗེ་ཡིས་ནི་འབངས་མ་བཏང་། འབངས་ཀྱིས་ནི་རྗེ་མ་བཏང་སོགས་སོ། ད་དེ་རང་ཟེར་རྒྱུ་རེད་ར། དེ་ལ་དེ། མཚན་ལ་འདྲི་བྱ་བ་ནི་མཚན་གང་ཞེ་ན་ཟེར། ད་དེ་གོང་ནས་རྗེ་ཡིས་ནི་མཚན་ལ་འདྲི་ཟེར་རྒྱུ་དེ། རྗེ་ཡིས་ནི་མཚན་གང་ཞེ་ན་ཟེར་ན། གི་ཅི་ལྗོངས་གི་ནང་ན་ང་འདྲ་ང་ངོ་མ་ཤེས་ན་ཟེར་ནི་དོན་དག་འདྲ་ཟིག་རེད་ད། ཚིག་ཕྱི་མའི་དོན་ནི་ཟེར། ད་ཚིག་ཕྱི་མའི་དོན་དེ་ནི་གི་ཅི་བཤད་ཚར་ནི་རེད། ད་གོ་ཤིན་ཏུ་སླ་བ་ཟེར། སྔོན་ཡུལ་ཡར་མོ་ཙམ་ལས་མེད་པ་ལ། ད་ནི་རྒྱལ་ཁམས་འདི་ཙམ་དུ་རྒྱ་བསྐྱེད་པའི་དོན་ནོ་ཟེར་གོ་གི། ད་དེ་མོ་གི་སྲོང་བཙན་གི་མངའ་ཐང་དེ་དེ་རིགས་དར་མྱོང་གོ་གི། དེའི་ལན་དུ་མགར་གྱིས་ཟེར། ད་དེ་གླུ་དེ་གླུ་ནན་དུ་བློན་པོ་མགར་གྱིས་བླངས་ཟེར། དོན་དེ་དང་མཚུངས་པའི་གླུ་བླངས་སོ་ཟེར། བླ་ན་རྗེ་སྒམ་པོའི་ཁྲི་སྲོང་བཙན། འོག་ན་བློན་མཛངས་པ་སྟོང་བཙན་གཡུ་བཟང་རྗེ་ཟེར་ནི་རེད། ད་ཆི་ཟིག་རེད་ཟེར་ན། རྒྱལ་པོ་ཐུ་བྷོད། ད་ཐུ་བྷོད་བཙན་རྒྱལ་ཟེར་རྒྱུ་ཟིག་འདི་རིགས་ཡིན་ན་ཨེ་ཤ་ཡའི་གླིང་ནས་ལོ་རྒྱུས་ག་ཡ་ར། ད་ཆི་ཟིག་དགོ་ནི་རེད་གོ། ད་སྐྱེ་སྟོབས་ཅན་གི་མྱུ་གུ་བཞིན་དུ་འདི་རིགས་ལག་ཆགས་ཁྱེར་འོང་ནི་རེད་ར། ད་ཤིན་ཏུ་འདི་རིགས་ལག་ཆགས་འོང་དགོ་ནི་ཟིག་རེད། ད་དང་མ་སྲོང་བཙན་སྒམ་པོ་ལོ་ཆུང་དུས་ན་ཡབ་གནམ་རི་སྲོང་བཙན་གི་རིང་དབུས་གཙང་ལ་སོགས་མངའ་འབངས་དུ་བསྡུས་ནོ་དེ་འཐོར་ལ་འཐོར་ལ་ཆག་འཇིག་ག་འགྱོ་ལ་འགྱོ་ལ་གི་ཉེན་ཁ་དེ་བརྒྱུད་ནི། དེ་གི་ཚོད་བགམ་ཐམས་ཅད་པོ་སྲོང་བཙན་གི་བློ་གྲོས་གི་ཐེག་ནི། ད་འདི་མོ་ཟིག་ག་ཐོན་བསྡད་ཟིག་ར། འདིའི་རྩ་བ་དེ་ཆི་ཟིག་རེད་ཟེར་ན། ཁོ་རྒྱུ་དང་རྐྱེན་གི་ཡོང་ནི་རེད། རྒྱུ་དང་རྐྱེན་གི་ཡོང་ན། སྟེང་ན་རྒྱལ་པོ་ཟིག་ག་ད་ཧ་ཅང་གི་སྒམ་པོ་ཟེར་ན་བློ་གྲོས་ཆེ་བའི་དོན་རེད། བླ་ན་རྗེ་སྒམ་པ་ཁྲི་སྲོང་བཙན་ཡོད། འོག་ན་བློན་མཛངས་པ་སྟོང་བཙན་གཡུ་བཟང་ཡོད་ཟེར་ན། སྟེང་ན་འགོ་བ་ངར་པ་ཟིག་ཁུར་ཟིག་ཡོད་ནི་གི་མ་ཟེར་ནི་རེད། དེའི་འོག་ན་ཡང་ད་རུང་བློན་པོ་མཛངས་པ་སྟོང་བཙན་གཡུ་བཟང་དང་གཡུ་བཟང་ལྟ་བུ་ཡོད་ནི་རེད་ར། མངའ་ཐང་ཆེན་པོའི་རྐྱེན་དུ་ཅི་དང་ཅིར་ལྡན་ཏེ་ཟེར་ན། ད་འདི་ནས་ད་ཟེར། རྒྱལ་པོ་ཟིག་མངའ་ཐང་རྒྱས་སྐྱེད་དང་། རྒྱལ་པོ་ཟིག་གི་དཔལ་འབྱོར་ལོངས་སྤྱོད་དང་འཇིག་རྟེན་པའི་ཕུན་ཚོགས་ཡར་རྒྱས་གཏོང་སྤྱད་དང་དགོས་རྒྱུ་ཐམས་ཅད་པོ་ཚང་འདུག་ཟེར་ནི་རེད། ཅི་དང་ཅིར་ལྡན་ཏེ་ཟེར། སྟེང་ན་རྒྱལ་པོ་སྒམ་པ་ཡོད། འོག་ན་བློན་པོ་མཛངས་པ་ཡོད། ད་འགྲིག་འདུག་ཟེར་ནི་རེད་ར། ཅི་དང་ཅིར་ལྡན་ཏེ། ཕྱིའི་ཆབ་སྲིད་ནི་ཕྱོགས་བཞིར་བསྐྱེད། ནང་གི་ཁ་གསོ་ནི་མི་ཉམས་པར་ལྷུན་སྟུག་ད་ཕྱི་སོ་ནས་ནི་མངའ་ཐང་དེ་རིགས་བསྐྱེད་ནི་ཡིན། ནང་ན་ནི་མྱི་ཐམས་ཅད་པོ་ད་ཅིག་དཔལ་འབྱོར་ལོངས་སྤྱོད་ད་ཆི་ཟིག་གི་སྟེང་ནས་ཡིན་ན་མ་ཉམས་པར་ཕུན་སུམ་ཚོགས་འདུག་ཟེར་ན། ལྷུན་སྟུག་ཟེར་ནི་དོན། འབངས་མགོ་ནག་པོ་ཡང་མཐོ་དམན་ནི་མཉམ། བྱ་རྒྱུད་ནི་སྐྱོང་ཟེར་ནི། ད་བོད་ཁ་བ་གངས་ཅན་གི་ས་གི་མདོ་དབུས་མཐོ་སྒང་གི་འབངས་མགོ་ནག་པོ་འདི་ཐམས་ཅད་པོ་དེ་བཙན་པོའི་གཉོན་པོ་མར་ཐུབ་ཚོད་ཡིན་ར། ཕྱི་ཤུལ་མེས་པོ་མཐོང་ཆུང་ཡིན། དེ་མོ་གི་མེད་ཟེར་ནི། ཐམས་ཅད་པོ་ད་བག་ཕེབས་གི་ངང་ནས་འདྲ་མཉམ་གི་སྟེང་ནས་འཚོ་ཐུབ་གི་ཡོད་ཟེར་ནི། འབངས་མགོ་ནག་པོ་ཡང་མཐོ་དམན་ནི་མཉམ་ཟེར་རྒྱུ་དོན་དག་དེ་རེད་ར། དེང་རབས་ཀྱི་གི་ཅིག་གི་འདྲ་མཉམ་དང་དམངས་གཙོ་གི་གོ་བ་གི་སྟེང་ནས་གོ་བ་ལེན་ཉན་ནི་མ་རེད་ར། ད་དེང་རབས་ཀྱི་བློ་མིག་གི་བལྟས་ཙི་གི་ཙི་གི་འགྲིག་གི་ཡོད་མ་རེད་དེ། སྟོབས་ཅིག་གི་འདི་རིགས་བལྟས་ན། ད་ཁོས་ཅིག་གི་དྲང་སྙོམས་ཀྱི་ཁྲིམས་ཀྱི་ལམ་ནས་སྤྱི་ཚོགས་དེ་བདེ་འཇགས་ཀྱི་འགོད་ཐུབ་ཡོད་པའི་རྟགས་རེད། འབངས་མགོ་ནག་པོ་ཡང་མཐོ་དམན་ནི་མཉམ་ཟེར། བྱ་རྒྱུད་ནི་སྐྱོང་ཟེར་ནི་རེད། ད་ཁྲལ་བཀལ་ནི་ད་ཡིན་ད་མིན་གི་ད་མང་ཚོགས་ཀ་ལོ་ཙི་ག་ཞིང་བ་ཟེར་ན་དེ་ཞིང་གི་ ཆི་ཟེར་དགོས་ནི་རེད་གོ། གནམ་གཤིས་དང་ཞིང་གི་འབྲས་བུ་སྟོན་ཐོག་ཡག་པ་ཟིག་བསྡུ་ཐུབ་མི་ཐུབ་པ་མི་ལྟ། འབྲོག་པ་ཟིག་ན་ལོ་ཙིག་གི་གནམ་གཤིས་གི་ཐོག་ནས་ཕྱུགས་རིགས་ཡག་པ་ཟིག་འཕེལ་རྒྱུ་ཡོད་མེད་ད་མི་ལྟ། བཙན་ཐབས་གི་སྒོ་ནས་ཁྱིམ་ཚང་རེ་རེའི་སྟེང་ཆད་པ་འཇོག་ནི་དེ་མོ་གི་མེད་ཟེར་ནི་རེད། ཆ་དེ་ཚོ་ཇེ་ཉུང་ང་བཏང་ནི་ད་ཆ་ཁྲལ་ཡིན་ན་ལུགས་དང་མཐུན་པ་ཟིག་མ་གཏོགས་བསྡུ་གི་མེད་ཟེར་ནི་རེད། ཁྲལ་འདི་བྱ་དེ་ཁྲལ་གི་དོན་རེད། བྱ་རྒྱུ་ནི་སྐྱོང་ཟེར་ནི་རེད། དར་དུ་ནི་མཆིས་ཟེར་ནི་རེད། ད་དེ་གི་གནད་འགག་ཟིག་བཤད་གོ་ནི་རེད་ར། དར་དུ་ནི་མཆིས་ཟེར་གི་འདུག་རྒྱུ། བདེ་པོ་སོས་དལ་ཡིན་འདུག་ཐུབ་གི་ཟེར་ནི་རེད། བདེ་པོ་སོས་དལ་ཡིན་འདུག་ཐུབ་གི་ཟེར་རྒྱུ་ཉི་མ་གཅིག་ཐུབ་ནི་དོན་མ་རེད་ར། ད་རྒྱལ་པོའི་མངའ་ཐང་རྒྱ་སྐྱེད་ཡིན་ན་རྒྱལ་པོ་དམག་ཤུགས་ཀྱི་སྟེང་ནས་བཙན་པོ་ཐོན་ཁྱེར་འོང་དུས་དམག་གི་སྟེང་ནས་དཔུང་འཇུག་ཡེད་གི་མེད་ནི་རེད་ད། དམག་རྒྱག་མ་དགོས་དུས་མྱི་ཀུན་པོ་སོས་དལ་རེད། སོ་སོའི་སོ་ནམ་གི་འཚོ་བ་དང་ཚོང་ལས་ར་དེ་རོལ་ནི་བསྡད་ཚིག་གི་སྐབས་དེ་དུས་བོད་ཀྱི་མངའ་ཁོངས་དུ་སྟོབས་ཀྱིས་གི་ད་རྒྱལ་པོའི་ཆི་ཟིག་དགོས་ནི་རེད་གོ། དམག་ཤུགས་དེ་ཤིན་ཏུ་བཙན་པའི་སྟོབས་ཀྱིས་གཞན་གྱི་དུས་དང་དུས་སུ་ཚུར་འགུག་རེད་ནི་དུས་ཀུན་ཏུ་དངངས་འཚབ་གི་སྒང་ནས་བྲེལ་བྲེལ་འཚུབ་འཚུབ་བའི་ལྟ་འདུག་མི་དགོས་བོ་ཟེར་ནི། དར་དུ་ནི་མཆིས་ཟེར་ནི་རེད། སྟོན་ཞིང་ནི་བསྐྱར་ཟེར་ནི་རེད། ད་སྟོན་ཞིང་ནི་བསྐྱར་ཟེར་རྒྱུ་ཟ་རྒྱུ་འཐུང་རྒྱུ་སྟེང་ནས་དཀའ་ངལ་མེད་གི་ཟེར་ནི་རེད། ད་ཞིང་བ་ཟིག་ན་སྟོན་ཁ་ལོ་ཏོག་ཟིག་བླངས་ན་ཡང་དུ་དགུན་ཁ་ཟ་ཚར་སོང་དཔྱིད་ཀ་མི་འདང་རྒྱུ་ནི་འདྲ། འབྲོག་པ་ཟིག་ན་སྟོན་ཁ་མར་ཅིག་བསོགས་ནི་དེ་ཡིན་ན་དགུན་ཁ་ཚར་སོང་དཔྱིད་ཀ་དཀའ་རྒྱུ་ནི་འདྲ། ད་སྤྱིར་བཏང་དཔྱིད་ཀ་དེ་ཙིག་གེ་ཟིག་འབྱོར་ཁག་པོ་ཡོད་ས་རེད་ན། དཔྱིད་དེ་ཙིག་གེ་ཟིག་འབྱོར་ཁག་པོ་ཡོད་ས་རེད། ད་འདི་ནས་འབྱོར་ཐུབ་གི་ཟེར་གོ་གི། སྟོན་ཞིང་ནི་བསྐྱར་ཟེར། དེ་མོ་ཟིག་རེད། མཛངས་པ་ནི་བསྟོད། དཔའ་བོ་ནི་བཀུར། ཆོས་བཟང་སྲིད་མཐོ་སྟེ་མི་ཡོངས་ཀྱིས་སྐྱིད་དོ་ཟེར་ནས། ད་སྐབས་དེ་དུས་བོད་གི་ཆི་ཟིག་དགོས་ནི་ད་ཆེ་བ་འདོན་ཟེར་ན་ཆོག་གི། ཕལ་ཆེར་དོན་དངོས་རེད་ད། ད་འདི་མོ་ཟིག་ཡིན་ཅེས་པོ་གི་རྒྱུ་དང་རྐྱེན་མཐུན་སོང་དུས་དཔའ་བོ་ནི། མཛངས་པ་ནི་བསྟོད། དཔའ་བོ་ནི་བཀུར་ཟེར་ནོ་ད་གི་ཅིག་གི་ཉེ་དུས་གི་མཁས་པ་ལ་ལ་གི་ད་ང་ཆ་གྲོགས་པོ་རེད་ར། བོད་ཀྱི་རྩོམ་པ་པོ་ཉི་གཞོན། འདི་གི་ནུབ་བྱང་གི་ནང་ནས་བོད་ཀྱི་བཙན་པོའི་རྒྱལ་ཁབ་ཡར་རྒྱས་འགྱོ་ཐུབ་ཆེད་ཀྱི་རྒྱུ་རྐྱེན་གླེང་དུས་ན་དཔའ་མཛངས་མཁས་གསུམ་གྱི་སྙིང་སྟོབས་ཀྱི་སྟེང་ནས་གླེང་ནི་རེད། གཙོ་བོ་ད་སྤྱིར་བཏང་ལོ་རྒྱུས་ཟེར་གི་འདུག་རྒྱུ་དེ་རྒྱ་ཆེའི་མི་མང་གི་རྐྱེན་ནི་རེད། མྱི་རེ་ཟུང་གི་རྐྱེན་ནི་མིན་ཟེར་དེ་རིགས་བཤད་ཕྱོགས་ཡོད་ནི་རེད་ར། གཙོ་བོ་རེད་དེ། དེའི་ནང་གི་ད་བོད་ཀྱི་བཙན་པོའི་རྒྱལ་རབས་འདི་ཡར་རྒྱས་བུད་འགྱོ་སྐྱིད་པོ་ཐམ་ངི་ཟེར་རྒྱུ་མྱི་གང་ཆེན་པོ་ད་མཆོག་ཏུ་བརྩི་རྒྱུ་དང་མྱི་གང་ཆེན་པོ་དམན་པར་ལྟ་རྒྱུ་འདིའི་རིགས་ལམ་འདི་གཙོ་བོ་ཟིག་ག་ཆགས་སོང་ནི་རེད། མཛངས་པ་ནི་བསྟོད་ཟེར་ན་ད་ཞེ་གི་སྔར་མེད་པའི་བློ་གྲོས་གསར་བ་འདོན་མཁན། བྱ་གཞག་གསར་བ་ལས་ཀ་གི་ཐོག་ཕྱིར་རྒྱས་འབྱུང་མཁན་གི་མྱི་ཡོད་ན་ནི་མྱི་ཀུན་པོས་ཡར་བསྟོད་ནི། དེ་ཆེན་པོའི་མྱི་དེ་ཡར་བསྟོད་ནི་རེད་ར། དཔའ་བོ་ནི་ཀུན་པོས་བཀུར་ནི་རེད། ད་ཞེ་གི་དཔའ་བོ་དགྲ་དཔུང་ཚར་གཅོད་མཁན་གི་དཔའ་བོ་དེ་མོ་ཡོད་ན་ཀུན་པོས་བཀུར་རེད་ཟེར་ནི། དཔའ་བོ་ཟེར་ནོ་འདི་གི་བཙན་པོ་གི་དཔའ་བོའི་སྙིང་སྟོབས་དེ། རང་ཆི་ད་པ་ད་གསད་རེས་རྒྱག་རེས་ཡིན་ནི་ད་དེའི་དོན་དག་མ་རེད་ཟེར་གོ་གི། དཔའ་བོ་ཟེར་ནོ་དེ་ཆི་མོ་ཟིག་རེད་ཟེར་ན། གི་ཅིག་གི་བདེན་པ་ནི་གཉེན་ཟེར་ན། དཔའ་བོ་ཟེར་གི་འདུག་རྒྱུ་དག་གནས་ལུགས་དྲང་བདེན་བརྩི་ནས། དེ་གི་དགྲ་ཐུག་དུས་དཔའ་ནས། གཉེན་གི་ཐོག་ཐུག་དུས་རྒྱུ་འབྲས་དང་གནས་ལུགས་གི་ཐོག་ནས་ཁུར་གི་ཐབས་ཡོད་ནས། འདི་མོ་ཟིག་གི་མྱིང་སྐབས་དེ་དུས་གི་བཙན་པོའི་སྐབས་གི་དཔའ་བོའི་མཚན་ཉིད་དེ་དེ་མོ་ཟིག་རེད། གཅན་གཟན་དང་དཔའ་བོ་གཉིས་ཀ་དོན་གཅིག་མ་རེད་ཟེར། རང་ང་སོང་ད་ཆི་ཟིག་ཡིན་ན་བསད་རྒྱུ་དེ་མ་རེད་ཟེར། སྐབས་དེ་དུས་གང་ལྟར་ཞེ་གི་མཐའ་སྲུང་རྒྱུ་དང་གཡུལ་ལས་རྣམ་པར་རྒྱལ་བའི་དཔའ་བོའི་སྙིང་སྟོབས་དག་ཞེ་གི་བཀུར་རྒྱུའི་སེམས་ཁམས་དེ་ཡོད་གི་ཟེར་གི་ནི། དེ་རྒྱལ་ཁབ་ཟིག་ཡར་རྒྱས་འགྱོ་བྱེད་གི་རྒྱུ་རྐྱེན་གཙོ་བོ་རེད་ར། དེང་སང་གི་དུས་ལྟ་བུ་ཟིག་ཡིན་ན། ཆི་ཟིག་ནས་གོ། ཨ་རི་གི་2010ཐམ་པའི་ལོ་གློག་བརྙན་གྲགས་ཅན་ཟིག་ལས་ནི་རེད། ཧུ་སུང་ཆན་སི་ཟེར་ནི་ཟིག་ཧུ་སུང་ཆན་སི་ཟེར་གི་འདུག་རྒྱུ་དེ། ཆན་སི་ཟེར་གི་འདུག་རྒྱུ་དབྱི་རག་སོང་ནས་ཤི་སོང་ནས་དམག་མི་ཟིག་གི་མྱིང་རེད། དམག་མི་དེའི་རོ་དེ་དབྱི་རག་ནས་ཧ་ར་ཁུར་གི་སང་གི་ཁྱིམ་ཚང་ཧ་ར་བསྐྱལ་ནོ་དེའི་ལམ་གི་གོ་རིམ་རེད། གློག་བརྙན་གི་ནང་སྟོན་རྒྱུ། ད་དེའི་ནང་ད་གཙོ་བོ་ཨ་རི་གི་དཔའ་བོའི་སྙིང་སྟོབས། དཔའ་བོ་བཀུར་བའི་སྙིང་སྟོབས་དེ་ནང་གཙོ་བོ་བསྟན་ཡོད་ནི་རེད། མ་གཞི་ཁ་རྩང་དེ་རིང་འཛམ་བུ་གླིང་འདི་ཞི་བདེ་གི་དུས་རབས་འདི་མོ་ཟིག་རེད་ར། རེད་དེ་ད་ཨ་རི་ལྟ་བུའི་འདི་མོའི་རྒྱལ་ཁབ་ཟིག་དམག་དོན་ཆབ་སྲིད་རིག་གནས་གང་གི་ཐད་ནས་ན་ཕུན་སུམ་ཚོགས་འདུག་རྒྱུ། དམག་དོན་གི་སྟེང་ནས་འདྲི་ཟིན་ན་ཁོ་འཐབ་ན་མི་བརྒྱལ་བ་ཟིག་མེད་པ་ཆགས་འདུག་བྱེད་གི་རྒྱུ་མཚན་དེ་ཨ་རིའི་ཚན་རིག་ལག་རྩལ་སྔོན་ཐོན་ཡིན་པ་ཙམ་མ་རེད། མི་མང་གི་སེམས་ནང་གི་དཔའ་བོའི་མཐོང་དང་དཔའ་བོའི་བརྩི་བཀུར། དཔའ་བོའི་སྙིང་སྟོབས་ཟེར་ན་ཆོག་གི། རྒྱལ་ཁབ་ཧྲིལ་བོའི་སེམས་ནང་གི་དེ་གི་དཔའ་བོ་བཀུར་བའི་གི་སྙིང་སྟོབས་དེ་གཙོ་བོ་ཟིག་རེད་ཟེར་ན་གློག་བརྙན་དེའི་ནང་ད་བསྟན་ཡོད་ནི་རེད་ར། དེ་རིང་སོང་ཙི་གི་དེ་ན་མི་ཚད་ད་རུང་ཡིན་རུང་འདི་མཛངས་པ་བསྟོད། དཔའ་བོ་བཀུར། ད་དེ་ཅན་པོ་ཐམས་ཅད་པོ་དེ་མི་རིགས་ཟིག་ན་རྒྱལ་ཁབ་ཟིག་ན་སྟོབས་ལྡན་ན་ཆགས་བྱེད་གི་གཞི་རྩའི་ལྟ་གྲུབ་རེད་དོ། ད་གི་དཀར་ནག་གོ་ལྡོག་དེ་ནི་ད་སྐྱེས་བུ་དམ་པ་དང་མཛངས་པ་དང་འདི་ཅན་པོ་བཀུར་བའི་ཡུལ་དུ་མིན། ད་ག་ཟི་ད་ཁྱོད་ཚོ་ནམ་ཡིན་ན་ཕྱིན་ཅི་ལོག་པ་ཤ་སྟག་ལས་ནི་ཅན་པོ་དེ་མཆོག་ཏུ་བརྩི། དེ་ཡི་སོང་ཙི་གི་ད་ཉམས་རྒུད་དང་འགྱུར་བྱེད་གི་རྩ་བ་ཉག་གཅིག་རེད་ར། དེ་ཡི་སོང་ཙི་གི་འདི་དཔའ་བོ་མཛངས་པ་ནི་བསྟོད། དཔའ་བོ་ནི་བཀུར། ད་དེ་གི་སྙིང་སྟོབས་དེ་ཚོ་ད་ཁོ་རྣམ་པ་ཀུན་ཏུ་འགྲོ་བ་མིའི་རིགས་ཀྱི་ཅིག་ཆི་ཟིག་གོ་ནོ་གི་ཡར་རྒྱས་གི་དོན་སྙིང་ལྡན་པའི་གི་འདི་ནི་གི་ལྟ་གྲུབ་རེད་བསམ་པ། ད་སྐབས་དེ་དུས་ན་དེ་མོ་ཡོད་ཟེར་ར། བོད་གི་མི་མང་གི་བསམ་བློའི་ནང་། ཆོས་བཟང་སྲིད་མཐོ་སྟེ་མི་ཡོངས་ཀྱིས་སྐྱིད་དོ་ཟེར། ད་ཐམས་ཅད་པོ་སྐྱིད་ནི་བསྡད་དོ་ཟེར་ནི་རེད། ད་དེའི་གི་ཚིག་དེ་དེ་མོ་ཟིག་རེད་ད། ད་རགས་ཙམ་དུ་དེ་མོ་ཟིག་བོད་ལ་སྔ་ན་ཡི་གེ་མེད་པ་ལ་བཙན་པོ་འདིའི་ཚེ་བྱུང་ནས་བོད་ཀྱི་གཙུག་ལག་བཀའ་ཁྲིམས་ཆེན་པོ་དང་བློན་པོའི་རིམ་པ་དང་ཆེ་ཆུང་གཉིས་ཀྱི་མངའ་ཐང་དང་། ལེགས་པའི་བྱ་དགའ་ཉེས་པའི་ཆད་པ་ཞིང་འབྲོག་གི་ཐུར་ཀ་དང་དོར་ཀ་བྲེ་ཕུར་དང་སྲང་ལ་སོགས་པ་བོད་ཀྱི་ཆོས་གཞུང་བཟང་བོ་ཀུན་བཙན་པོ་ཁྲི་སྲོང་བཙན་གྱི་རིང་ལ་བྱུང་ངོ་། མི་ཡོངས་ཀྱིས་བཀའ་དྲིན་ཚོར་བས་སྲོང་བཙན་སྒམ་པོ་ཞེས་མཚན་གསོལ་ཏོ་ཟེར། ད་འདི་ཚིག་ཐུང་ཐུང་ཟིག་རེད། ད་ཏུན་ཧོང་གི་ཡི་གེ་ནང་ནས་ཡོང་ནི་ཚིག་ཐུང་ཐུང་ཟིག་རེད། ད་ཧ་ལས་པ་གི་ད་དོན་དག་ཟིག་རྒྱ་ཆེན་པོ་ཟིག་འདི་ནང་བཤད་སོང་བ་གི་ར། ད་ཆི་ཟིག་བཤད་དོ་གི་ཟེར་ན། གཅིག་ན། སྔར་བོད་ན་ཡི་གེ་མེད་གི། ད་བཙན་པོ་འདིའི་ཚེ་བོད་ཀྱི་ཡི་གེ་གསར་དུ་བྱུང་ནི་རེད། དེ་དག་གནད་དོན་ནང་གི་གནད་དོན་གཙོ་བོ་གཅིག་དེ་རེད། གཉིས་ནི་བཀའ་ཁྲིམས་ཆེན་པོ་དང་བློན་པོའི་རིམ་པ་དང་ཆེ་ཆུང་གི་དབང་ཐང་ལེགས་པའི་བྱ་དགའ་ལ་སོགས་པ། ད་འདི་གི་ད་སྲོང་བཙན་སྒམ་པོས་རྒྱག་རེས་ནི་དམག་ཁུར་བོའི་སྟེང་ནས་རྒྱལ་ས་དབང་དུ་བསྡུས་བཞག་ཟིག་ར། རྒྱལ་ས་དབང་དུ་མདོ་དབུས་མཐོ་སྒང་གི་འདི་ནས་འདི་མོའི་རྒྱལ་ཁབ་ཆེན་པོ་ཟིག་བཙུགས་བཞག་ཟིག་ད། ད་ནམ་ཡིན་ན་དམག་ལངས་ན་དམག་གི་དགྲ་འདུལ་ན་བ་རེད་མང་གི། ནང་གི་ད་ཐམས་ཅད་པོ་དམག་གིས་འདུལ་རྒྱུ་མ་རེད་རེད། ཚོང་དམག་གིས་རྒྱག་རྒྱུ་མ་རེད་ཨ། རིག་གནས་དམག་གིས་ཡར་རྒྱས་གཏང་རྒྱུ་མ་རེད་རེད། དམག་ཤུགས་ཙམ་གིས་རྒྱལ་ཁབ་ཟིག་སྟོབས་ལྡན་ཆགས་ཐུབ་ནི་མ་རེད། ད་དམག་གིས་རྒྱལ་མངའ་ཁོངས་བསྡུས་བཞག་ཟིག་ད། ད་ཁྱོད་རྒྱལ་ཁབ་འདི་ཆི་ཟིག་གིས་སྐྱོང་རྒྱུ་ཡིན་ཟེར་ནོ་དེ་སྲོང་བཙན་སྒམ་པོས་མངའ་ཐང་རྒྱ་སྐྱེད་ཡེད་ནས་སྔོན་སྲོལ་ཐོན་ནི་གི་གནད་འགག་ཆེ་ཆེ་བོ་དེ་རེད། རྒྱལ་ཁབ་འདི་ཁྱོད་དམག་གིས་རྒྱལ་ས་འདི་མོའི་རྒྱ་སྐྱེད་བཅུག་ཟིག་ད། ད་ཆི་ཟིག་གིས་སྐྱོང་རྒྱུ་ཡིན་ཟེར། ད་ཆི་ཟིག་གིས་སྐྱོང་རྒྱུ་ཡིན་དུས་ཁྲིམས་དགོས་ནི་རེད་ད། སྤྱི་ཚོགས་འདིའི་གི་མྱི་དང་མྱིའི་བར་གྱི་འབྲེལ་བ་ད། དཔལ་འབྱོར་གྱི་ཐད་ཀྱི་གནད་དོན་ཕྱོགས་མང་ང་ཟིག་སྙོམས་སྒྲིག་ཡེད་ཐུབ་ཆེད་ད་སྤྱི་ཚོགས་འདི་སྒྲིག་གཞི་དགོས་བཞག་ནི་རེད། མྱི་མང་ཟིག་ད་གི་ཁྲིམས་དགོས་ནི་རྒྱལ་པོས་ཁྲིམས་བཟོས་ཟིག་ར། ཁོད་36བཟོས་ནི་རེད། ད་ལྟ་ཆེན་པོ་སྐོར་གྱི་ཆེ་སང་ནི་བཤད། ཁྲིམས་བཟོས་ནི་རེད་ར། དེའི་མི་ཚད་ད་རྒྱལ་པོའི་མངའ་ཁོངས་གར་ས་གར་ན་དམག་རྒྱབ་ནས་བྱས་རྗེས་ཅན་གྱི་བློན་པོ་ཡོད་གི་ཡ། ཚོང་ལས་ལ་སོགས་པ་རིག་གནས་ལ་སོགས་པའི་ནང་ནས་བྱས་རྗེས་ཅན་གྱི་མཛངས་པའི་མི་ཡོད་གི། དེ་ཐམས་ཅད་ཀྱི་གོ་གནས་དང་ཆེ་མཐོང་དེ་ཆི་ཟིག་གིས་སྙོམས་སྒྲིག་ཡེད་རྒྱུ་ཡིན་ར། དེའི་རིམ་པ་དེ་ཆི་ཟིག་གིས་སྙོམས་རྒྱུ་ཡིན་ཟིག་གི། སྐུ་དྲག་མི་དྲག་ད་ད་བློན་འཁོར་ད་འདི་གི་གོ་གནས། འདི་གི་སྒྲིག་འཛུགས་ཀྱི་རིམ་པ་གཏན་འཁེལ་རྒྱུ་དེ་ཡང་གནད་འགག་ཆེན་པོ་ཟིག་ད་གི་བློན་པོའི་རིམ་པ་དང་ཆེ་ཆུང་གི་དབང་ཐང་ལེགས་པའི་བྱ་དགའ་ཉེས་པའི་ཆད་པ། དེའི་མི་ཚད་ད་སོ་ནམ་ཐོན་སྐྱེད་ཡེད་དགོས་ནས་རྒྱ་ཆེའི་ཞིང་འབྲོག་མང་ཚོགས་ཀྱི་ཞིང་འབྲོག་གི་ཐུར་ཀ་དོར་ཀ། ད་དེ་ཅིག་ཆི་ཟིག་ནོ་ཞིང་རྨོ་ནི་ཟིག་ན་ཁྱིམ་ཚང་རེ་རེ་ད་ཞིང་རྨོ་མཁན་གི་གཡག་ད་དེ་ཚོ་ཆི་མོ་ཟིག་ཡོད་དགོས་ནི་འདི་གི་གྲངས་ཀ་ལ་སོགས་པ་རྩིས་རྒྱག་སྲོལ། དེའི་མི་ཚད་ད་མྱི་དང་མྱི་བར་ཚོང་རྒྱག་དགོས་གི་ར། ཚོང་བརྒྱབ་ན་རྩིས་དགོས་གི། ཚོང་བརྒྱབ་ན་དཔེ་འཇོག་ཁ་ན་མར་ཟིག་སི་ར་ཉོ་ག་ཆི་ཡ། ཧ་ར་ང་རྩམ་པ་ཟིག་བཙོང་ག་ཆི་ད་དེ་དེང་སང་འདྲ་ཟིག་ན་གི་ཆ་གི་རྒྱ་མིའི་སྟེང་ནས་འཇོག་དགོས་ནི་རེད། སྐབས་དེ་དུས་འདྲ་ཟིག་ན་དེའི་ཚད་ཆད་པོའི་ཚད་ཤིང་ཆི་མོ་ཟིག་གི་སྟེང་ནས་འཇོག་དགོས། དེ་བྲེ་འཕུར་སྲང་ལ་སོགས་པ་གཏན་འཁེལ། དེ་ཡི་སོང་ཙི་གི་སྲོང་བཙན་གི་ཡར་ནང་དེ་མོའི་རྒྱལ་ཕྲན་དུམ་བུ་དུམ་བུ་མང་ང་རེད། སོ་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 འགྱོ་སྲོལ་རེ་རེ་ཡོད་ཀྱི་རེད། ད་རྒྱལ་ཁབ་ཆེན་པོ་ཟིག་གཅིག་གྱུར་རེད་དགོས་དུས་ཕྱོགས་མང་ང་ཟིག་ནས་ལས་ཀ་ཟིག་ཧ་ལས་པ་རྒྱ་ཆེན་པོ་ནས་ང་ཚོ་ཐོན་འདུག་ནི་རེད། ད་ཐམས་ཅད་པོ་སྲོང་བཙན་གི་དེ་རེད་ལས་ཟིག་ཟིན་ནི་རེད་ད། དམག་ཤུགས་ཀྱི་དྲག་པོ་དམག་གི་སྟོབས་ཤུགས་ལ་བརྟེན་ནས་མདོ་དབུས་མཐོ་སྒང་གཅིག་གྱུར་བྱས་ཡ་མ་ཟད། རྒྱལ་ཁབ་སྐྱོང་ཐབས་ཀྱི་ད་རིགས་ལམ་གྱི་རྣམ་གྲངས་ཟེར་ན་ཆོག་གི། གང་ལྟར་ཁྲིམས་བཟོ་བ་ལ་སོགས་པ་སྤྱི་ཚོགས་ཀྱི་སྒྲིག་གཞི་ལ་སོགས་པ་ཞིབ་ཅིང་ཕྲ་བ་ཟིག་སྲོང་བཙན་སྒམ་པོས་དེ་རིགས་བཟོས་ཟིག་དེ་བཟོས་ནི་གི་ད་སྐབས་དེ་དུས་གི་མྱི་ཐམས་ཅད་པོ་ད་ནི་རྒྱལ་པོ་ཆེན་པོའི་མངའ་ཁོངས་འདི་རིགས་བསྡུས་ཙི་གི། དེ་མིན་ན་ཡུལ་ཁྲིམས་བཅད་བཟུང་བའི་ཆུང་ཆུང་བའི་བསྡད་དོ་དུས་འདི་ས་ནས་དམག་ཟིག་ཐོན་འཇོག་ག་འདི་ས་ནས་དམག་ཐོན་འཇོག་ག་བསམ་དུས་དང་དུས་སུ་སྐྲག་འཇིགས་ཀྱི་ངང་འདུག་དགོས་གི། ད་རྒྱལ་པོའི་མངའ་ཁོངས་འདི་རིགས་བསྡད་དུས་ན། དམག་ཤུགས་ཀྱི་སྟེང་ནས་ནི་རྒྱལ་པོ་སྟོབས་ཤུགས་ཆེ་གི་གཞན།